ཉིན་ལྟར་ཆེས་ལེགས་ཤོས་བརྩོན་ལེན་དང་དུས་རྟག་ཏུ་བཟོ་རྩལ་གསར་པ་ཡོད། ཧྲང་ཞིའི་མཛེས་བཟོ་ཀུང་སིར་ཕེབས་པར་དགའ་བསུ་ཞུ། མཐོ་རིམ་འཆར་འགོད་ཀྱི་སྣེ་ཤན་པ་ཞིག་འདི་ན་མཆིས། སྤྱི་ལོ་2019ལོར་བཙུགས་པའི་ཧྲང་ཞིའི་མཛེས་བཟོ་ཀུང་སིས་དུས་དང་རྣམ་པ་ཀུན་ཏུ་དར་སོ་ཆེ་ལ་སྣེ་མང་ཅན་གྱི་མཛེས་བཟོ་རྒྱུན་འཁྱོངས་ཐོག་འཛད་སྤྱོད་པར་སྤུས་དག་འཆར་འགོད་དང་མཛེས་བཟོའི་ཞབས་ཞུ་མཁོ་འདོན་ཞུ་རྒྱུ་ཡིན། འཆར་འགོད་ནི་ང་ཚོའི་སྲོག་རྩ་ཡིན་ལ། ཐབས་ཤེས་ཡོད་རྒུ་འདོན་རྒྱུ་ནི་དུས་རྒྱུན་ལས་ཀའི་གལ་ཆེའི་ལྷུ་ཚིགས་ཡིན། བར་སྟོང་གི་ཇུས་འགོད་བསམ་ཚོད་ལས་བརྒལ་ཞིང་ཚོན་མདོག་སྡེབ་སྒྲིག་གསར་གཏོད་དང་མཉམ་བསྲེས་ཚང་མ་ཚད་མེད་འཆར་སྣང་མངོན་ཡོད། རྒྱལ་སྤྱིའི་ཚད་གཞི་དང་མཐུན་པའི་རྒྱུ་ཆ་འདེམས་སྒྲིག་གིས་ཁྱིམ་ཚང་མི་རེ་ངོ་རེའི་བདེ་འཇགས་འགན་སྲུང་ཐོག་བློ་སྟོབས་མཁས་པའི་བཟོ་སྐྲུན་དང་ཞིབ་ཚགས་ཀྱི་ཨར་ལས། བདེ་འཇགས་ནས་བཟོ་རྩལ་བར་ཚང་མར་ཆེད་ལས་ཨར་སྐྲུན་ཞིབ་སྐོར་མི་སྣ་བཀོད་སྒྲིག་བྱས་ཡོད་པས་ཁང་བདག་བློ་བདེ་གནང་ཆོག་ཨར་ལས་མཇུག་སྒྲིལ་ཀྱང་ཞབས་ཞུ་མཇུག་སྒྲིལ་མེད། ཧྲང་ཞིའི་མཛེས་བཟོ་ཀུང་སིས་ལྷག་བསམ་རྣམ་དག་གིས་ཡིད་རྟོན་སྲུང་སྐྱོབ་བྱ་རྒྱུ་ཡིན།